བུ། ཁ་ལག་ག་འདྲས་འདུག་ཨ་མ་ཁ་ལག་དཔེ་ཞིམ་པོ་འདུག་ད་ང་ཉལ་ག་འགྲོ་ཡིན་ད། ག་རེ། སྔ་པོ་དེ་འདྲ་ཉལ་ག་འགྲོ་ཡ། ནང་སྦྱོང་བྱེད་དགོས་མ་རེད་པས། ཨ་མ་དེ་རིང་ང་དཀའ་ལས་ཞེ་པོ་ཁག་སོང་། དེ་རིང་ཞོགས་པ་ཡར་ལངས་ནས་རྒྱུག་ཤར་གློད་ག་ཕྱིན་ཡིན། དེ་ནས་ཞོགས་ཇ་བཏུངས་ནས་ལམ་སང་སློབ་གྲྭར་ཕྱིན་ཡིན། ཨ་ནི་དེ་རིང་དམིགས་བསལ་དཀའ་ལས་དེ་འདྲ་ག་རེ་འདུག་བུ། ཨ་མ་ལ་ཤོད་དང་། ཨ་མ་དེ་རིང་སློབ་ཕྲུག་ཚང་མ་ལ་གཙང་སྦྲ་བྱེད་བཅུག་སོང་། ད་དུང་སློབ་གྲྭའི་མཛད་སྒོ་མགྱོགས་པོ་རེད་ཟེར་གྱི་འདུག་བྱས་ཙང་ལས་ཀ་མང་པོ་བྱས་ཡིན། ཨ་ལས་བུ། ཁག་མི་འདུག་ཨ་མ་ད་དུང་དེ་ག་པར་ཟེར་གྱི་རེད། ཉིན་གུང་ཁ་ལག་ཟས་ནས་ཡིག་ཚད་གྲ་སྒྲིག་བྱེད་བཅུག་སོང་། དེ་ནས་ཚོགས་ཐེངས་གཉིས་པའི་རྗེས་ལ་ལུས་རྩལ་རྩེ་བཅུག་སོང་། ཨ་ལས། ད་བྱེད་དུས་དེ་འདྲ་ཡིན་པ་འདྲ། བྱས་ན། རང་སྔ་སེ་ཉོལ། ལགས་སོ་ཨ་མ། དེ་རིང་ནང་སྦྱོང་ཁྲིད་ཐུབ་ས་མ་རེད། སང་ཉིན་རྩེད་མོའི་དུས་ཚོད་ལ་བྱེད་ཀྱི་ཡིན། རེད་རེད། མགྱོགས་པོ་སོ་ཁྲུས། གདོང་པ་ཁྲུས། ཨ་ནི་སྔ་ཙམ་ཉོལ་ཨ་བུ། ཡ་ཡ་མ། སང་ཉིན་གཟའ་སྤེན་པ་རེད། ངས་སྒྲིག་ཆས་འཁྲུ་རོགས་བྱེད་དགོས། དགོས་མ་རེད་ཨ་མ། ངས་བཀྲུ། ད་ང་ཉལ་ག་འགྲོ་གི་ཡིན་ད། ཡ་ཡ་བུ།